ཁྱེད་རང་ཚོའི་སྐར་ཆ་གཅིག་རིང་ག་ལ་ཡ་ང་རང་ཚོ་གི་སའི་གོ་ལའི་གི་ས་དེ་མར་འགོ་བཙུགས་པ་ནས་བྱས་ནས་རེད་བ། མར་གཏིང་མ་ཚུགས་བར་དུ་ཡ་ཁྱེད་རང་ཚོ་གིས་བྲུས་ན་ག་འདྲ་འདྲ་བྱས་ན་བྱེད་མཁན་ཡོད་པས། འདི་བརྟག་དཔྱད་བྱེད་ཆེད་དུ་འཛམ་གླིང་ནང་ལོགས་ལ་ཡ་Kola Super Deep Borehole ལབ་བྲུས་ཡོད། འདི་གི་རིང་ཚད་ལབ་ན་རེད། གཏིང་ག་ཚོད་བྲུས་ཡོད་རེད་ལབ་ན། མི་ཊར་ག་ཚོད། 12262་མི་ཊར། ཕིཊ་ནང་ལ་བརྩིས་པ་ཡིན་ན་40230་རེད་བ། འདི་ག་ཞིག་བྲུས་ཡོད། འདི་ལས་གཏིང་ཟབ་པ་ཁོང་ཚོ་གིས་ག་ཞིག་ནས་བྲུས་ཡོད་མ་རེད་བ། འདི་ལབ་དུས་ཙ་ནས་ང་རང་ཚོ་གི་བསམ་བློ་ནང་ལོགས་ལ་ཡ་དྲི་བ་འདི་ག་རེད། སའི་གོ་ལའི་ནང་དུ་ག་རེ་ཡོད་རེད་ལབ་ཡ། ག་རེ་ཡོད་དམ་ལབ་ཡ། ད་ད་ལྟ་Kola Super Deep Borehole ལབ་ཡ་བྱས་པ། འདི་ནི་བྲུས་དགོས་པའི་རྒྱུ་མཚན་འདི་ད་ང་རང་ཚོ་གི་སའི་གོ་ལའི་ནང་ལོགས་ལ་ག་རེ་ཡོད་རེད་འདི་ཤེས་ཡས་ཀྱི་ཆེད་དུ། ཚན་རིག་པ་ཁག་ཁ་ཤས་ཅིག་གིས་ད་ལོ་ངོ་20་ལྷག་ཞིག་དུས་ཚོད་བཏང་བྱས་ཨ་ནི་ས་དོང་འདི་བྲུས་ཡོད་རེད། འདིའི་ས་ཆ་འདི་ར་ཤི་ཡ་ལ་ཡོད་པའི་གི་ཀོ་ལ་མཐོ་སྒང་གི་ནང་ལོགས་ལ་ཡ་བྲུས་ཙང་འདི་ལ་ཡ་Kola Super Deep Borehole ལབ་ནས་མིང་འདི་བཏགས་པ་རེད་བ། ད་འདི་གི་ནང་ལོགས་ལབ་ནས་རེད། སའི་གོ་ལའི་ནང་ལོགས་སྒང་ལ་སྐད་ཆ་བཤད་དུས་མར་ཁ་ཕྱེ་བྱས་བལྟ་བ་ཡིན་ན་ང་རང་ཚོ་གི་ནང་ལོགས་འདི་དེ་འདྲའི་འདྲ་བོ་ཅིག་མཐོང་གི་ཡོད་རེད། ད་གང་ལྟར་ང་རང་ཚོའི་གི་བརྙན་ཐུང་འདི་རེད་བ། སློབ་ཚན་འདི་ཉན་ཚར་བའི་རྗེས་ལ་ཡ་སའི་གོ་ལའི་གི་བརྩེགས་རིམ་ཐོག་ལ་ཧ་གོ་ཡ་དང་རྡོ་ཡི་བརྒྱུད་རིམ་འདི་ཤེས་པ་བྱས་འདི་ང་རང་ཚོ་གི་དམིགས་ཡུལ་གཙོ་བོ་འདི་ཆགས་ཡོད། འདུག་སེ་བྱས་ནས་ང་རང་ཚོ་གི་སློབ་ཚན་དངོས་གཞི་འདི་མར་འགོ་བཙུགས་ཡིན། སོང་ཙང་ཚང་མ་དེ་ལ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། སློབ་ཚན་གྱི་མིང་ལ་ཡ་སའི་གོ་ལའི་ནང་རོལ་ཅེས་ཞུ་བ། ད་འདུག་བྱེད་དུས་ག་ལ་སློབ་ཚན་འདི་ནང་ལོགས་ལ་ཡ་བརྗོད་གཞི་གཙོ་བོ་འདི་ཁག་མ་འདྲ་གསུམ་ཞིག་ལ་ཡ་བགོ་བཤའ་རྒྱག་བཞག་ཡོད་རེད། དང་པོ་དེ་ལ་ཡ་ང་རང་ཚོ་གི་སའི་གོ་ལའི་ནང་རོལ་འདི་བྱས། དེ་ནས་ང་རང་ཚོའི་གི་ད་སའི་གོ་ལ་དེ་མང་དག་ཅིག་གཏེར་རྫས་དང་རྡོ་མང་པོ་ཅིག་གིས་གྲུབ་བཞག་ཡོད་དུས་ཙ་ནས་བརྗོད་གཞི་གལ་ཆེན་གཉིས་པ་དེ་ལ་ཡ་རྡོ་དང་གཏེར་རྫས། དེ་ནས་ད་རྡོ་སྒང་ལ་སྦྱང་དུས་ཙ་ནས་ང་རང་ཚོའི་གི་རྡོ་དེ་གི་བརྒྱུད་རིམ་ག་རེ་ག་རེ་ཡིན་པ་ཅིག་རེད་བ། ཡང་ན་བྲག་རྡོའི་གི་བརྒྱུད་རིམ་ག་རེ་ག་རེ་ཡིན་པ་ཅིག་དེ་ཚོ་སྒང་ལ་ཡ་ང་རང་ཚོའི་གི་བརྙན་ཐུང་འདི་བརྒྱུད་ནས་སྦྱང་ནས། དང་པོ་དེ་ལ་ཡ། ང་རང་ཚོའི་གི་སའི་གོ་ལ་འདི་ག་འདྲ་འདྲ་བོ་ཅིག་ལ་དཔེ་བཞག་ཡོད་རེད་ལབ་ན། ཙོང་རྡོག་རྡོག་ཅིག་ལ་དཔེ་བཞག་ཡོད་རེད། ཙོང་འདི་ང་རང་ཚོའི་གི་དུས་རྒྱུན་རེད་བ། ད་ཐབ་ཚང་ནང་ལོགས་ལ་ཡ་ཁ་ཟས་བཟོས་པའི་སྐབས་སུ་རེད་བ། ཨ་ནི་དུས་པགས་པ་བཤུས་ཡོང་དུས་ཙ་ནས་ཙོང་ལ་ཡ་རིམ་པས་རིམ་པས་ཡོང་གི་འདུག་བ། ཁ་ཐུག་ག་རུ་རྡོག་རྡོག་ཅིག་རེད་འདུག་བས་མ་རེད་འདུག་བ། འདི་མར་ཕྱི་ཤུན་པགས་པ་ཀྲབ་ཀྲབ་བྱས་འདི་སྒང་ལ་ཡ་ང་ཚོ་དོ་སྣང་ཡག་པོ་ཅིག་བྱས་པ་ཡིན་ན་ཡང་འདི་ལས་སྲབ་པ་ཅིག་རེད་བ། ད་ཁོ་ར་ཕྱི་གསལ་ནང་གསལ་ཡིན་པ་འདྲ་བོ་ཅིག་དེ་འདྲས་ཅིག་ཡོད། ད་གང་ལྟར་འདུག་བྱས་བྱས་ཙོང་རྡོག་རྡོག་གཅིག་དེ་ལ་ཡ་རིམ་པ་མང་པོ་ཅིག་ཡོད་པ་ནང་བཞིན་གྱི་རེད་བ། ཕྱི་ཤུན་དང་ནང་ཤུན་འདི་འདྲ་ཡོད་པ་ནང་བཞིན་གྱི་ང་རང་ཚོའི་སའི་གོ་ལ་འདི་ལ་ཡ་ཕྱི་དང་ནང་ལ་ནས་རེད་བ། རིམ་པ་ལ་ད་མ་སོང་ན་དབྱེ་བ་གསུམ་ལ་ཕྱེ་བཞག་འདི་ག་རེ་ག་རེ་ཆགས་འདུག་ལབ་ན་ས་ཤུན། ས་ཡོལ། ས་སྙིང་བྱས་བྱས། ད་ལྟ་ཟུར་གྱི་པར་རིས་ནང་ལོགས་ལ་ཡ་བརྡ་འཐེན་པ་ནང་བཞིན་གྱི་རེས་མོས་རེས་མོས་བྱས་བྱས་ང་ཚོ་ངོ་སྤྲོད་བྱེད། དང་པོ་དེ་ལ་ཡ་ས་ཤུན་བྱས། ས་ཤུན་ལབ་དུས་ཙ་ནས་སའི་གོ་ལ་གི་ཕྱི་ཡི་པགས་པ་དང་ཤོས་བརྗོད་ར། ཐོག་མ་དེ་ལ་ཡ་ང་རང་ཚོ་གི་ས་ཤུན་ལབ་དུས་ང་རང་ཚོ་གི་བསྡད་ས་རེད་བ། ང་རང་ཚོ་གི་ད་ལྟ་རྐང་པ་བཙུགས་བསྡད་ཡོད་ས་གི་ས་བརྗོད་རེད་བ། དེ་ཚོ་རིགས་དེ་ཚང་མ་གཅིག་ས་ཤུན་གྱི་ཁོངས་གཏོགས་ནང་ལ་ཡ་སླེབས་བསྡད་ཡོད་རེད་བ། དེ་ནས་ང་རང་ཚོ་གི་ས་ཤུན་དེ་ལ་ཡ་རེད་བ། བརྩེགས་རིམ་ཚང་མའི་ནང་ལོགས་ནས་ལབ་ན་རིམ་པ་ཚང་མའི་ནང་ལོགས་ནས་སྲབ་ཤོས་དེ་རེད་ལབ་དུས་སྲབ་ཤོས་དེ་ཆགས་བསྡད་ཡོད་རེད། ད་དེ་ནས་ང་རང་ཚོ་གི་སྐམ་སའི་ངོས་ནས་བརྩིས་པ་ཡིན་ན་ར། ད་འདི་ངས་པར་རིས་རྗེས་མ་ཅིག་བཞག་གི་ཡིན་ད་ར། སྐམ་སའི་ངོས་ནས་བརྩིས་པ་ཡིན་ན་ས་ཤུན་བརྗོད་ར་བ། འོ་དེ་ཆ་ཚང་གཅིག་མེ་ཏོག་སི་ལི་ཁ་དང་ཧ་ཡང་གི་གཡའ་རྫས་ནས་གྲུབ་བཞག་ཡོད་ཀྱི། ད་སྡེ་ཚན་འདི་ལ་འོ་རེད། ཆ་ཤས་དེ་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་ང་རང་ཚོ་གི་རྒྱ་མཚོའི་གི་གཏིང་ལ་ཡ་ཡང་ས་ཤུན་གྱི་ཆ་ཤས་བརྗོད་ར་བ། དེ་ཚོ་ཆ་ཚང་གཅིག་ཨ་ནི་སི་ལི་ཁ་དང་དཀར་ཡལ་གྱི་རྒྱུ་ཆ་ཡིས་བཟོས་བཞག་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་སྐམ་སའི་ཁུལ་ནས་བརྩིས་པ་ཡིན་ན། ད་ད་ལྟ་ང་རང་ཚོའི་གི་འདུག་བྱས་བྱས་ད་མར་ཕྱི་ལ་མར་ཐོན་བྱས་ང་རང་ཚོའི་གི་ས་སྒང་ལ་ཡ་རྐང་པ་བཞག་ས་བརྗོད་ར་བ། དེ་ནས་མར་ཅིག་བརྩིས་པ་ཡིན་ན་མཐུག་ཚད་ལ་ཡ་ཀི་ལོ་མི་ཊར་35་ཡོད་རེད། དེ་ནང་བཞིན་གྱི་རྒྱ་མཚོའི་གི་གཏིང་ལ་ཡ་མར་འགྲོ་བྱས་ནི་ས་ཤུན་གྱི་ཚད་གཞི་དེ་མར་ཅིག་ཚད་འཇལ་བ་ཡིན་ན་ཀི་ལོ་མི་ཊར་5་ལས་ཡོད་མ་རེད། ད་ངས་འདི་ཁ་གསལ་པོ་བྱེད་ཡ་ཆེད་དུ་རི་མོ་ཅིག་མར་སྟོན་གྱི་ཡིན་ད། ཁྱེད་རང་ཚོ་པར་རིས་དེ་ལ་ཅིག་གཟིགས་དང་ར། ད་འདི་ནང་ལོགས་ནས་ང་རང་ཚོ་ག་རེ་མར་ཅིག་སྟོན་གྱི་ཡིན་ལབ་པ་ཡིན་ན། སྐམ་སའི་ངོས་ཀྱི་ས་ཤུན་ག་འདི་རེད་ར། ཡང་ན་མཚོའི་གཏིང་གི་ས་ཤུན་ག་འདི་རེད་དེ་ངས་བྱས། ད་སྐམ་སའི་ས་ཤུན་འདི་ག་འདི་ཆགས་བསྡད་ཡོད་ལབ་ན། ང་རང་ཚོ་གི་མེ་རི་འཕྱུར་སའི་གི་འོག་ལ་ཡ་སྡེ་ཚན་སྨུག་པོ་ཞིག་འདུག་བ། འོ་དེ་ཆ་ཚང་གཅིག་དེ་སྐམ་སའི་གི་ས་ཤུན་ཆགས་བསྡད་ཡོད་རེད། དེ་ནས་ཚུར་ཕྱོགས་དེ་ལ་མར་གཙང་པོ་དང་རྒྱུག་ཆུ་སྔོན་ཆད་ལ་ར། ཡང་ན་རྒྱ་མཚོ་གི་སྔོན་ཆད་ལ་མར་ཅིག་བལྟས་པ་ཡིན་ན། འདི་གི་གཤམ་ལ་ཡང་གཏིང་ལ་ཡང་ང་ཚོ་གི་སྨུག་པོ་ཀྲབ་ཀྲབ་ཞིག་མཐོང་གི་རེད་བ། སྲབ་པོ་ཅིག་འདི་ང་རང་ཚོ་ག་རེ་ལབ་ན་རྒྱ་མཚོའི་གཏིང་གི་ས་ཤུན་འདི་ཆགས་ཡོད་རེད། སྐམ་སའི་ས་ཤུན་དང་ཆུའི་གཏིང་གི་ས་ཤུན་འདི་འདུག་སེ་བྱས་བྱས་ཆགས་ཡོད་རེད། དེ་ནས་ང་ཚོ་གི་རིམ་པ་གཉིས་པ་དེ་ལ་ཡང་ས་ཡོལ་ཆགས་པ་རེད་བ། ས་ཤུན་གྱི་འོག་ལ་ཡོད་པ་བྱས། འདིའི་མཐུག་ཚད་ལ་ཡང་ཀི་ལོ་མི་ཊར་2900་ཡོད་རེད་ཟེར་བ། ད་ཀི་ལོ་མི་ཊར་2900་གི་ནང་ལོགས་ལ་ཡང་ རིམ་པས་རིམ་པས་འདུག་བྱས་བྱས་དབྱེ་བ་ཕྱེ་བྱས། ས་ཡོལ་ཁོ་རང་གི་ནང་ལོགས་ལ་ཡང་གྲུབ་སྟངས་མ་འདྲ་གསུམ་ཙམ་ཆགས་ཡོད། ས་ཡོལ་གྱི་རིམ་པ་དང་པོ་དེ་ནང་ལོགས་ལ་མང་ཆེ་ད་རྡོ་མཁྲེགས་པོ་དེ་ཚོ་གིས་གྲུབ་བཞག་པ་བྱས་ར། དེ་ནས་རྡོ་མཁྲེགས་པོ་དེ་གིས་ཡང་ཀི་ལོ་མི་ཊར་ཁ་ཁ་ཤས་ཅིག་མར་རྒྱུག་ཚར་བའི་རྗེས་ལ་དེ་ནས་མར་རིམ་པ་ཕྱེད་ཀ་ཅིག་ཡང་རྦད་ཁོ་ར་བྲག་རྡོ་ཚ་བོ་ཚ་བོ་དེ་འདྲ་གིས་གྲུབ་བཞག་པ་དེ་འདྲ་བྱས། དེ་ནས་མར་ཅིག་གཏིང་རིང་པོ་ད་རྦད་ཁོ་ར་འདི་གི་རིམ་པའི་རྗེས་མ་དེ་མ་འབྱོར་བར་དུ་གི་ཚད་གཞི་འབྱོར་བ། འོ་དེ་2900་གི་ཚད་གཞི་ཐ་མ་ཐ་མ་དེ་བར་དུ་མང་ཆེ་ཅིག་ཨ་ནི་ང་རང་ཚོ་གི་ད་རྡོ་ཧ་ལས་པའི་གི་མཁྲེགས་པོ་ར། དེ་ཡང་ཧ་ལས་པའི་ཚ་བོ་ཡོད་པ། དེ་འདྲས་ཅིག་གིས་ཨ་ནི་གྲུབ་བཞག་པའི་གི་རིམ་པ་གཉིས་པ་དེ་ས་ཡོལ་ཆགས་བསྡད་ཡོད་རེད་བ། དེ་རྗེས་དེ་ལ་ཡང་ང་ཚོ་གི་ས་སྙིང་ཆགས་ཡོད་རེད། ས་སྙིང་འདི་ང་རང་ཚོ་གི་དབུས་ལ་ཡ་ར། དཀྱིལ་མ་ཚ་ཤོས་དེ་ལ་ར། ད་ལྟ་འདི་རི་མོ་འདི་ནང་ལ་གཟིགས་པ་ཡིན་ན་རི་མོ་འདི་ནང་ལོགས་ལ་ཚོན་མདོག་སེར་པོ་ཅིག་དང་ཚོན་མདོག་ད་ལྟ་འདི་སེར་པོ་ག་རེ་ཅིག་འདུག་བ། འདི་གཉིས་ཀྱི་ཚོན་མདོག་གཉིས་འདི་ག་རེ་ལབ་ན་ས་སྙིང་གི་ཆ་ཤས་ཆགས། གཅིག་འདི་ས་སྙིང་ནང་གི་ས་སྙིང་འདི་རེད། གཅིག་འདི་ཕྱི་ཡི་ས་སྙིང་འདི་རེད་ར། འདུག་བྱས་བྱས་ད་གང་ལྟར་ས་སྙིང་འདི་ང་ཚོ་གི་སའི་གོ་ལའི་གི་དཀྱིལ་དབུས་སུ་ཡོད་རེད་ལབ་དུས་ག་ལ་དཀྱིལ་ལ་གཏིང་ནས་ཡོད་རེད་ར། དེ་ནས་ས་སྙིང་འདི་གི་གྲུབ་ཆ་བརྗོད་ར། འོ་འདི་ག་རེ་ཆགས་བསྡད་ཡོད་ལབ་ན་གཏེར་རྫས་ལབ་ནའི་རེད། གཏེར་རྡོ་ལབ་ནའི་རེད་ར། ཤ་དཀར་དང་ལྕགས་ཀྱི་གྲུབ་ཆ། ད་སའི་གོ་ལའི་ནང་རོལ་གྱི་དཀྱིལ་དབུས་ལ་ཡ་ཡང་ན་ད་དཀྱིལ་དང་དབུས་གཉིས་ཆ་དོན་དག་གཅིག་པ་ཆགས་བསྡད་ར། དཀྱིལ་དཀྱིལ་ལ་ཡ་དྲོད་ཚད་དང་ནི་གནོན་ཤུགས་དེ་ཡོད་རེད་བ། དེ་དཔེ་མི་སྲིད་པའི་ཚ་བོ་ཡོད་རེད་ཟེར་བ། ཧ་ཅང་གི་ཚ་བོ་ཅིག་དང་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་མ་ཟད་ང་རང་ཚོས་ཀྱི་ད་གོང་དུ་ས་ཞུན་གྱི་ཚད་གཞི་རེད། དེ་ནང་བཞིན་གྱི་ད་ལྟ་ས་ཡོལ་གྱི་ཚད་གཞི་རེད། དེ་ག་ནང་བཞིན་གྱི་ད་ད་ལྟའི་ས་སྙིང་གི་ཚད་གཞི་དེ་ལ་ཡ་ཆེས་ཚངས་ཐིག་ལ་ག་ཚོད་ཡོད་རེད་ལབ་ན་ཀི་ལོ་མི་ཊར་3500་ཡོད་རེད་བ། འོ་དེ་ཆེས་ཚངས་ཐིག་ལབ་དུས་ག་ལ་ང་ཚོས་ཀྱི་ད་སའི་གོ་ལ་འདི་ག་ཅིག་ཚངས་ཐིག་གི་ཕྱེད་ཀ་དེ་བརྩི་དགོས་ར། ཕྱེད་ཀ་དེ་ལ་ཡ་ནི་ཀི་ལོ་མི་ཊར་3500་ཡོད་རེད་ལབ་དུས་ཙ་ནས་ད་ས་སྙིང་འདི་ག་ཚོད་ཀྱི་ད་གཏིང་རིང་པོ་ཅིག་དང་མང་པོ་ཡོད་པ་ཅིག་ཚད་གཞི་རང་གི་ནང་ང་རང་ཚོ་དངོས་སུ་དེ་ཤེས་ཀྱི་རེད་བ། བརྩེགས་རིམ་གསུམ་ཆ་རུ་ཅིག་ད་མདོར་བསྡུས་ཅིག་སྦྱངས་ཟིན་པ་རེད་བ། བརྩེགས་རིམ་དང་པོ་དེ་ས་ཞུན། དེ་ནས་ས་ཡོལ། དེ་ནས་ས་སྙིང་། འདུག་བྱས་བྱས་ཕྱོགས་བསྡོམས་བྱས་ཡོང་དུས་ཙ་ནས་མང་དག་ཅིག་ང་རང་ཚོ་གི་རིམ་པ་གསུམ་ཆ་ཚང་ཅིག་རྡོ་དང་གཏེར་རྡོ་རིགས་ཀྱི་གྲུབ་བཞག་པ་ཅིག་ཆ་ཚང་རྐྱང་རྐྱང་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་ལ་ང་རང་ཚོ་གི་བརྗོད་གཞི་རྗེས་མ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་པ་ཡིན་ན་རྡོ་དང་གཏེར་རྫས། ད་དང་པོ་ངོས་ལ་ཡང་ང་རང་ཚོ་གི་རྡོ་ལབ་ན་ག་འདྲ་ཅིག་ལ་ཡང་ལབ་ཀྱི་འདུག་འདི་གི་དོན་དག་ཕྱི་མ་ཞིག་སྟོན་གྱི་ཡིན་པ་རེད་བ། ས་ཞུན་གྲུབ་པའི་རང་བྱུང་གཏེར་རྫས་ཤིག་ལ་ཡང་རྡོ་ཟེར། ས་ཞུན་ང་ཚོ་གི་ད་ཅི་རིམ་པ་ག་འདྲ་ཡིན་པ་དང་པོ་དེ་རེད་བ། ད་རིམ་པ་དང་པོ་འདི་ནང་ལོགས་ལ་ཡང་སྐམ་སའི་ས་ཞུན་དང་རྒྱ་མཚོ་སྟེང་ནས་བརྩིས་པའི་གི་ས་ཞུན་ནང་གི་རིམ་པ་མི་འདྲ་གཉིས་ཡོད་རེད་བ། ག་འདི་མཐུག་ག་ཡོད་རེད་ལབ་དུས་ག་ལ་སྐམ་སའི་ངོས་ནས་བརྩིས་པ་དེ་མཐུག་ག་འདི་བྱས། འདི་ནས་ང་རང་ཚོའི་རྒྱ་མཚོའི་གཏིང་ན་ཡོད་པའི་ས་ཞུན་འདི་སྲབ་པ་ཡོད་རེད། ད་ལྟ་ད་ས་ཞུན་གྲུབ་བཞག་པའི་གི་ར། རང་བྱུང་གི་ད་གཏེར་རྫས་ག་འདྲ་འགྲོ་བཞིན་མིན་ན། རྡོ་སི་ལི་ཀ། མེ་ཏོག་སི་ལི་ཀ་དང་། ཨ་ནི་དེ་ནས་ཧ་ཡང་གི་གཡའ་རྫས་ནས་གྲུབ་བཞག་གི་རེད་བ། འོ་དེ་འདྲ་ཆ་ཚང་ཅིག་ག་རེ་ཆགས་ཀྱི་ཡོད་རེད། གཏེར་རྫས་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནི་ཆགས་བསྡད་པ། ས་ཞུན་ཆགས་ཡ་འདི་ནང་ལོགས་ལ་ག་རེ་ཚང་བསྡད་ཡོད་རེད་ལབ་ན་ག་རེ་འདུས་བསྡད་ཡོད་རེད་ལབ་དུས་རང་བྱུང་གི་གཏེར་རྫས་རིགས་ཅིག་འདུས་བྱས། གང་ལྟར་དེ་ཚོ་ཆ་ཚང་ཅིག་ལ་ཡང་ང་རང་ཚོ་གིས་རྡོ་ལབ་ནས་གོ་གི་ཡོད་རེད་བ། ད་དེ་ནས་རྡོ་ནང་ལོགས་ལ་ཡང་དབྱེ་བ་མ་འདྲ་ག་ཚོད་ཡོད་རེད་ཞུ་བ་ན་གསུམ། དང་པོ་དེ་ལ་མེ་ཏོག་གཉིས་པ་དེ་ལ་ཟེགས་རྡོ། གསུམ་པ་དེ་ལ་གཞན་འགྱུར་བྲག་རྡོ། ད་འདི་ཚང་མ་ག་འདྲ་རེད། རྡོ་རང་ཡིན་པ་གང་ཞིག་ལ་དུས་ཚོད་དང་། རང་བྱུང་གི་ཁོར་ཡུག་དང་དེ་ཚོའི་གི་བྱེད་ལས་མང་པོ་ཅིག་ལ་བལྟས་བྱས། མེ་ཏོག་ཆགས་ཡ། དེ་ནས་ཟེགས་རྡོ་ཆགས་ཡ། ཟེགས་རྡོ་དེ་གཞན་འགྱུར་བྲག་རྡོ་ཆགས་ཡ་རེད་བ། འདི་རྗེས་ལ་ཡང་ནི་རང་ཅག་རྡོ་དེ་རིམ་པ་རིམ་པ་བཞིན་འགྲོ་སྟངས་འགྲོ་ལུགས་ཡ་ཁོ་རང་འཁོར་སྐྱོད་ཅིག་ནང་ལ་ཡ་འགྲོ་བསྡད་ཡོད་རེད། ད་དེ་ནས་དང་པོ་དེ་ལ་མེ་ཏོག་ས་སྟེང་མེ་ཏོག་ལབ་དུས་ཙམ་ནས་ང་རང་ཚོའི་གི་ད་ཅི་སྒང་ལ་ཡ། མེ་རི་འཕྱུར་ཡས་ཀྱི་པར་རིས་ཅིག་སྟོན་སོང་བ། ང་འདི་དེ་གཟིགས་སོང་། མེ་རི་འཕྱུར་ཡས་ཀྱི་པར་དེ་སྟོན་ཡོང་ན་མེ་རི་དེ་མར་ཐོན་པའི་སྐབས་སུ་ར་མེ་རི་འབར་བའི་སྐབས་སུ་མེ་ཞུན་ཅིག་འདུག་བ། འདི་མར་ས་ཁ་ལ་ཡར་ཐོན་ཡོང་དུས་ནི་ཡུན་རིང་མ་འགོར་བ་དུས་ཚོད་ཐུང་ཐུང་ཞིག་གི་ནང་ལོགས་ལ་ཡ་ཨ་ནི་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན་ཕྱི་གི་གནམ་གཤིས་དེ་ཡི་རྐྱེན་པས་ར་དྲོ་གྲང་གི་རྐྱེན་པས། ཞུན་ཉག་ལ་རོ་མེ་ཞུན་དེ་ལམ་སེང་མཁྲེགས་པོ་ཆགས་འགྲོ། འོ་དེ་ཚོ་རིགས་ཆ་ཚང་གཅིག་ལ་ཡང་ང་རང་ཚོ་གི་ས་སྟེང་མེ་ཏོག་ལབ་ནས་གོ་དགོས། དེ་ནས་ས་འོག་མེ་ཏོག་ལབ་དུས་ཙམ་ནས་ད་ང་རང་ཚོ་མེ་རི་ཡར་ཁ་རིགས་གཅིག་ས་སྟེང་ལ་ཡར་ཐོན་བྱས་འབར་བྱས་ཡོང་གི་ཡོད་རེད་བ། རིགས་གཅིག་དེ་ནང་ལོགས་རང་ལ་ཡར་ཁོལ་བྱས་དེ་ནས་ཡང་གྲང་ཐག་ཆོད་ར་འདུག་བྱས་བྱས་ད་གང་ལྟར་ནང་ལོགས་ཁོ་རང་གི་དྲོད་ཚད་དང་ཁོར་ཡུག་ལ་དཔག་པའི་བྱས་བྱས་རིགས་གཅིག་ས་འོག་ཁོ་རང་རང་ནང་ལོགས་ལ་ཡང་གྲང་ཐག་ཆོད་བྱས་རྡོ་འགྱུར་བྱེད་མཁན་དེ་འདྲ་ཅིག་ཡོད། དེ་ཚོ་རིགས་ལ་ཡང་ང་རང་ཚོ་གི་ས་འོག་མེ་ཏོག་ལབ་ནས་ཞུ་བ། ད་གང་ལྟར་མེ་ཏོག་གི་ད་དཔེ་མཚོན་མངོན་གསལ་དོད་ཤོས་གཅིག་ང་རང་ཚོ་གི་བཞག་པ་ཡིན་ན་འདི་རེད་ད་རོ། ལྗང་ འཛེང་རྡོ་ཟེར་བ། འཛེང་རྡོ་ལབ་དུས་ད་ང་རང་ཚོ་གི་སི་པན་རྡུང་ཡས་ཀྱི་རྡོ་རེད། ད་གང་ལྟར་དེ་ནང་ལོགས་ལ་སྒོག་པ་ཡིན་པ་ཡིན་རེད། ག་རེ་ཡིན་པ་ནི་ད་གང་ལྟར་རྡུང་སའི་རྡོ་དེ་རུ་ཆགས་རེད་བ། འོ་དེ་ཚོ་དེ་དང་ག་རེ་ལབ་ན་རྒྱུ་ཆ་མེ་རྡོ་ནས་གྲུབ་བཞག་པ་ཅིག་ཆགས་ཡོད་རེད་བ། དེ་ནས་ཟེགས་རྡོ་རེད་བ། ཨིན་སྐད་ནང་ལོགས་ལ་སེ་ཌི་མེན་ཊ་རི་རོག་ཞུ་ར། ད་ཟེགས་རྡོ་དེ་མ་གྲུབ་སྔོན་ལ་ཡང་ང་རང་ཚོས་ག་རེ་ཆགས་ཀྱི་ཡོད་ལབ་ན་རྡོ་ཟེགས་ཆགས་ཀྱི་ཡོད་རེད། ད་པར་རིས་དེ་ལ་ལྟ་བ་ཙམ་གྱིས་ཁོ་ར་ཁྱེད་རང་ཚོ་གིས་ག་རེ་གང་འཚམ་ཧ་གོ་འགྲོ་གི་འདུག་རྡོ་ཟེགས་ལབ་དུས་སྐབས་ལ་རྡོ་ཧྲུག་ཧྲུག་དེ་ཚོ་ཆགས་ཀྱི་ཡོད་རེད་བ། རྡོ་ཧྲུག་ཧྲུག་དེ་ཚོ་མང་པོ་ཅིག་མཉམ་དུ་འདུས་པའི་ཐོག་ནས་ནི་དེ་ཡ་ཟེགས་རྡོ་ཆགས་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ཡ་ཟེགས་རྡོ་དེ་ཆགས་གྲུབ་པའི་སྐབས་སུ་ཟེགས་རྡོ་ནང་ལོགས་ལ་ཡ་ཨ་ནི་རང་བྱུང་ཁོར་ཡུག་ནང་ཡོད་བཞིན་པའི་གི་ད་སེམས་ཅན་ཤི་བའི་གི་ཕུང་རོ་རེད། དེ་ནང་བཞིན་གྱི་རྩི་ཤིང་རྙིད་པའི་རེད། སྙིགས་རོ་རེད་ར། དེ་ནང་བཞིན་གྱི་སྙིགས་མ་གཞན་དག་མང་པོ་ཅིག་ད་རྡུལ་དང་ཐལ་བ་དང་དེ་འདྲ་མང་པོ་ཅིག་འདུས་བྱས་རྡོ་ཟེགས་ལབ་དེ་གྲུབ་དགོས། ད་དེ་ཟེགས་རྡོ་དེ་མ་གྲུབ་སྔོན་ནས་ག་རེ་བྱས་སོང་། རྡོ་ཟེགས་ལབ་སོང་། ད་དེ་རྡོ་ཟེགས་དེ་ག་འདྲས་ཆགས་ཀྱི་ཡོད་རེད། ཡང་ན་ཟེགས་རྡོ་དེ་ག་འདྲས་ཆགས་ཀྱི་ཡོད་རེད་ལབ་དུས་ཙ་ནས་དེ་སྔོན་ང་ཚོ་གི་སློབ་ཚན་ནང་ལོགས་ལ་སའི་གོ་ལའི་བཀོད་པ་ནང་ལོགས་ལ་ཡ་ཐ་སྙད་མ་འདྲ་གཉིས་ཡོད་བ། རིམ་ཟེགས་དང་སྤུངས་གསོག་ད་ག་རང་རེད་བ། བྱེད་ལས་དེ་གཉིས་ཀྱི་རྐྱེན་པས་ཨ་ནི་ང་རང་ཚོའི་གི་ད་རང་བྱུང་ཁོར་ཡུག་ནང་ལོགས་ལ་ཨ་ནི་རྡོ་གི་བརྒྱུད་རིམ་མ་འདྲ་མ་འདྲ་མ་འདྲ་ཕྱིན་ནས་ཡང་ཚོ་འགྱུར་བ་ཐེབས་བསྡད་ཀྱི་ཡོད་རེད། ང་རང་ཚོའི་གི་རྡོའི་དབྱེ་བ་གསུམ་པ་དེ་ག་རེ་ཆགས་འདུག་ལབ་ན་གཞན་འགྱུར་བྲག་རྡོ། གཞན་འགྱུར་བྲག་རྡོ་གི་དཔེ་མཚོན་གཅིག་དེ་ག་རེ་ཆགས་འདུག་ཤག་རྡོ་གཡའ་མ། ད་འདི་མ་ཡིན་པའི་གི་རྡོ་དབྱེ་བ་གཞན་དག་མིང་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ང་ཚོ་གཞན་འགྱུར་བྲག་རྡོ་གི་དོན་དག་ཞིག་ལྟ་གི་ཡིན་ད། གཞན་འགྱུར་བྲག་རྡོ། གཞན་འགྱུར་བྲག་རྡོ་ནི་བྲག་རྡོ་ཞིག་རྣམ་པ་མི་འདྲ་བའི་བྲག་རྡོ་གཞན་ཞིག་འགྱུར་བའི་བརྒྱུད་རིམ་ལ་ཡང་གཞན་འགྱུར་བྲག་རྡོ་ཅེས་ལབ་པ། དེ་ནས་དཔེ་མཚོན་ཁག་ཅིག་ཟེར་དུས་ར། ད་འདི་ང་རང་ཚོ་ག་རེ་ལབ་ན་བང་སོ་གྲགས་ཅན་ཏཱཇ་མཧལ་ལབ་ར། འདི་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཕར་ཆུ་ཚོད་ཁ་ཤས་ཕྱིན་པ་ཡིན་ན་ཨག་ར་ལབ་ཡ་གི་ས་ཆ་དེ་ལ་ཡ་ཡོད་རེད་བ། འོ་དེ་འདྲ་འདྲ་བོ་ཕྱིན་པ་ཡིན་ན་འདི་ཨ་ནི་རྡོ་ཀ་མ་རུ་དཀར་པོ་གིས་གྲུབ་བཞག་པ་ཅིག་ཆགས་ཡོད་རེད། རྡོ་ཡི་རིགས། དེ་ནས་མར་པར་རིས་གཉིས་པ་དེ་ལ་གཟིགས་པ་ཡིན་ན་འདི་མཁར་དམར་པོ། མཁར་དམར་པོ་ལ་ང་ཚོས་ཀྱི་དེ་ལཱལ་ཀི་ལ་ཞུ་གི་རེད་བ། འདི་འདྲ་བོ་ཕྱིན་པ་ཡིན་ན་བྱེ་རྡོ་དམར་པོ་གིས་གྲུབ་བཞག་པའི་གི་མཁར་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་པར་རིས་དེ་ལ་གཟིགས་དང་ར། པར་རིས་དེ་ནང་ལོགས་ལ་ང་རང་ཚོའི་གི་བྲག་རྡོའི་བརྒྱུད་རིམ་ནང་ལ་སྐད་ཆ་བཤད་བཤད། ད་བྲག་རྡོའི་བརྒྱུད་རིམ་གྱི་ནང་ལོགས་ལ་དེ་སྔོན་ང་ཚོས་ཀྱི་རྡོའི་དབྱེ་བ་གསུམ་སྐད་ཆ་བཤད་ཡིན་པ། མེ་རྡོ། ཟེགས་རྡོ། གཞན་འགྱུར་བྲག་རྡོ། ད་འདི་གི་བརྒྱུད་རིམ་འདི་རེད་ར། དང་པོ་སྔོན་ལ་ག་རེ་བྱས་སོང་། མེ་རི་འབར་སོང་བ། མེ་རི་འབར་ཚར་བའི་རྗེས་ལ་ཡ་ཨ་ནི་དེ་ནས་ང་རང་ཚོའི་གི་མེ་རི་ནས་འདོན་པའི་གི་ཞུན་ཉག་ཅིག་ཡོད་རེད་བ། འོ་འདི་ཨ་ནི་ཕྱི་གི་གནམ་གཤིས་དེ་དང་ཡ། ཐུག་ཡོང་དུས་ཙང་ནས་ཕྱི་ལོགས་ཀྱི་གནམ་གཤིས་དང་ནང་གི་གནམ་གཤིས་དེ་ཁ་ཁ་རེད་བ། ཚ་དྲོད་དེ། ཕྱི་ལོགས་ཀྱི་གྲང་མོ་དེ་དང་ཐུག་ཡོང་དུས་ཙང་ནས་ལམ་སང་མཁྲེགས་པོ་ཆགས་འགྲོ། མཁྲེགས་པོ་ཆགས་རྒྱུ་དེ་ལ་ཡང་ང་ཚོས་ཀྱི་མེ་རྡོ་ལ་འདུག་བྱས་བྱས་མིང་བཏགས་བཞག་དེ་ནས་ང་རང་ཚོ་གི་མེ་རྡོ་དེ་ཕྱི་ཡི་ཁོར་ཡུག་དང་མཉམ་དུ་རྒྱུན་རིང་པོ་ཅིག་གནས་ཡོང་དུས་ཙང་ནས་རང་བྱུང་ཁོར་ཡུག་ནང་ལོགས་ལ་དུས་རྒྱུན་ནས་གྲུབ་བཞིན་པའི་ལབ་དགོས་རེད། ད་བྱུང་བཞིན་པའི་གི་བྱེད་ལས་དེ་ནས་ང་ཚོ་སྦྱངས་ཟིན་པ་རེད་བ། རིམ་ཟེགས་དང་སྤུངས་གསོག་དང་དེ་འདྲ་མང་པོ་ཅིག་གི་རྐྱེན་གྱིས་རྡོ་ཟེགས་ཆགས་འགྲོ། རྡོ་ཟེགས་ལབ་དུས་ག་ལ་རྡོ་ཡི་ཟེགས་མ། ཡང་ན་རྡོ་ཧྲུག་ཧྲུག་རྡོ་ཧྲུག་ཆགས་པ་རེད་བ། དེ་རྡོ་ཧྲུག་དེ་ཡང་རྒྱུན་རིང་པོ་ཅིག་མཉམ་དུ་མཉམ་དུ་ཡང་གཅིག་ནས་ཁྱེར་བྱས་རེད་བ། གཅིག་ནས་ཟད་བྱས་གཅིག་ལ་ཡང་སྤུངས་བསགས་ཨེ་འདྲ་བྱས་བྱས་ཟེགས་རྡོ་ཆགས་ཀྱི་ཡོད་རེད། ད་དེ་ཟེགས་རྡོ་དེ་རྒྱུན་རིང་པོ་ཅིག་ང་རང་ཚོའི་གི་ད་བརྒྱུད་རིམ་གཅིག་པུ་གཅིག་རྐྱང་འོག་ལ་འགྲོ་ཡོང་དུས་ཙང་ནས་ས་གི་འོག་ལ་ཡང་ག་ལེ་ག་ལེ་གབ་འགྲོ་ར་མར་འཛུལ་འགྲོ། འཛུལ་འགྲོ་འཛུལ་འགྲོ་འཛུལ་འགྲོ་བྱེད་དུས་ག་ལ་ནི་འོག་འོག་གཏིང་གཏིང་ལ་ཡང་མར་འགྲོ་ཡོང་དུས་ཙང་ནས་ང་རང་ཚོའི་གི་ནི་ད་ལྟ་ཁྱེད་རང་ཚོའི་གི་པར་རིས་འདི་ནང་ལོགས་ལ་ཡང་ཡི་གེ་ནག་པོ་བྱས་པ་ཅིག་དཀྱིལ་ལ་ཡང་མཐོང་གི་འདུག་ཨ། ཨང་ཀི་དང་པོ་རྒྱག་པ་དང་གཉིས་པ་རྒྱག་པ། ད་འདི་གཞན་འགྱུར་བྲག་རྡོ་འདི་ར་ག་འདྲས་བྱས་ནས་ཆགས་ཀྱི་ཡོད་རེད་ལབ་ན། ཚ་དྲོད་དང་རྩི་ཤུགས་ཆེན་པོ་གི་འོག་ལ་ཡང་ཡུན་རིང་པོ་གནས་ཙང་ཨ་ནི་ད་འདི་ཚོ་གི་ཙིར་ཙིར་ལབ་པ་དང་ཙིར་ནེམ་ནེམ་བྱས་བྱས་ནས་བཟོ་ལྟ་འགྱུར་བ་འགྲོ་གི་ཡོད་རེད་བ། འོ་འདུག་བྱས་ནས་དེ་ནས་ང་རང་ཚོའི་གི་གཞན་འགྱུར་བྲག་རྡོ་གྱུར་ཚར་བའི་རྗེས་ལ་ཡང་དུས་ཚོད་མང་པོ་ཅིག་ས་འོག་ལ་ཡང་བཀག་བཞག་དུས་ཙང་ནས་འདི་ཞུན་ཉག་དེ་ར་ཡང་ན་མེ་ཞུན་དེ་ཆགས་འགྲོ་གི་ཡོད་རེད། ཨ་ནི་མེ་ཞུན་དེ་ག་ལེ་ག་ལེ་ཡང་མེ་རི་ལ་ཡང་ཕྱིར་ཡོང་བྱས་མཁྲེགས་པོ་ཆགས་འདུག་བྱས་བྱས་ད་ལྟ་བྲག་རྡོའི་བརྒྱུད་རིམ་འདི་ང་རང་ཚོ་གི་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ནས་ང་རང་ཚོ་གི་བྲག་རྡོ་གི་བརྒྱུད་རིམ་སྐོར་ལ་ཡང་ག་རེ་གང་འཚམ་ཅིག་སྦྱངས་ཟིན་པ་བྱས། ད་དེ་ནས་མཐའ་མ་དེ་ལ་ཡང་ག་རེ་ལབ་ན་མཇུག་སྡོམ་འདི་ད་ང་རང་ཚོ་གི་རྡོ་ཡི་བེད་སྤྱོད་ཁ་ཤས་ཤིག་མར་བལྟ། དེ་ནས་ང་ཚོ་སློབ་ཚན་མཇུག་སྒྲིལ་གྱི་ཡིན་པ་རེད་བ། ཨ་ནི་བྲག་རྡོ་གི་བེད་སྤྱོད་ག་རེ་ག་རེ་ཡོད་རེད་བ། སྤྱིར་བཏང་ནས་ད་བྲག་རྡོ་ནང་ལོགས་ལ་ཡ་མཁྲེགས་པོ་དང་ར་སྲབ་པོ་དང་དེ་འདྲ་བྱས་ནས་རྒྱུ་ཆ་སྣ་མིན་སྣ་ཚོགས་བྱོས་ར། ད་བྲག་རྡོ་མཁྲེགས་པ་ཁག་ཅིག་གིས་ད་ང་ཚོ་ག་བ་ལ་བེད་སྤྱོད་བྱེད་དགོས་ལབ་ན། གཞུང་ལམ་བཟོ་ཡ་རེད། ཁང་པ་བརྩིག་ཡ་རེད། ར་བ་བསྐོར་ཡ་རེད། དེ་ནང་བཞིན་གྱི་ང་རང་ཚོའི་དེ་སྔོན་མེ་རྡོ་གི་རྒྱུ་ཆ་གིས་བཟོས་བཞག་པའི་གི་འཛེང་རྡོ་རེད་བ། ང་ཚོ་གི་རྡུང་ས་རྡོ་རྡུང་ས་ལས་ར། འོ་དེ་ཚོ་རེད། ཨ་ནི་འདི་མ་ཡིན་པའི་གི་གཞན་དག་ག་རེ་ག་རེ་ཡོད་རེད། དོན་དུ་རྡོ་གིས་བཟོས་བཞག་པ་མང་པོ་ཡོང་གི་རེད་བ། ད་དུང་ང་རང་ཚོའི་གི་རྡོ་དེ་ཚོ་ག་བ་ག་བ་མཛེས་རྒྱན་སྟོན་ཡ་ལ་བེད་སྤྱོད་བྱེད་ཡ། དེང་སང་ཡིན་པ་ཡིན་ན་ལྡུམ་རའི་ནང་ལོགས་ལ་ཡ་ཨ་ནི་ང་ཚོ་གོམ་པ་སྤོས་ས་འདྲ་བོ་དང་། ཨ་ནི་དོན་དུ་ཤ་ཁ་ས་ ཡར་མར་ཨ་ནི་རྡོ་གི་ག་ལབ་དགོས་རེད། སྐུ་བཟོ་ཡ་དང་དེ་འདྲ་མང་པོ་ཅིག་ལ་ཡང་ང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། འདི་མ་ཡིན་པའི་གཞན་དག་ག་རེ་ག་རེ་ཡོད་རེད། ཨ་ནི་ཁྱེད་རང་ཚོ་དེ་ལ་བསམ་བློ་བཏང་ཤོག་ཨ། འདུག་སེ་བྱས་བྱས་ང་ཚོ་སློབ་ཚན་ཚར་བ་ཡིན། ཐུགས་རྗེ་གནང་།